ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་རྣམ་པ་ཚོ་ཨ་ནི་རྒྱ་ནག་གི་ད་གནས་སྟངས་ག་འདྲའི་ཅིག་སྒང་ལ་ཆགས་ཡོད་ལབ་པ་ཡིན་ན། ཨ་ནི་དང་པོ་འདི་ལ་དབྱེ་བ་འདུག་སེ་ཕྱེ་གི་ཡིན་ད་རོ། རྒྱ་ནག་འདི་ཟག་སྲིད་པ་རེད་མ་རེད་ཟེར་གྱི་རོ། ད་འདི་གནས་སྟངས་འདི་ང་རང་ཚོ་ད་ད་ལྟའི་གི་འགྲོ་བཞིན་པའི་གི་གནས་སྟངས་འདི་སྒང་ལ་ཞིབ་འཇུག་བྱས། ཨ་ནི་འདས་པའི་བརྒྱུད་རིམ་གྱི་ནང་ལ་རོ། ཞིབ་འཇུག་ཅིག་ང་རང་ཚོ་རོབ་ཙམ་བྱས་པ་ཡིན་ན་དེ་ནི་འདི་ནས་ག་ལ་ག་ཙམ་ཅིག་རྟོགས་ཐུབ་རོ། ད་རྒྱ་ནག་གི་དམར་ཤོག་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དམར་ཤོག་གི་ལས་ཀ་བྱེད་མཁན་ཚང་མ་རྒན་པ་ལྟ་བ་མཁྲེགས་པོ་རྐྱང་རྐྱང་བྱས། གང་ལྟར་ཁོ་རང་ཚོ་ནང་ཁུལ་ལ་ག་ཚད་མ་མཐུན་ན་ཡིན་ཡང་། ཁོ་ཚོ་གཅིག་ལྕོགས་ཆགས་སྡོད་ཡ་དེ་རྒྱུ་མཚན་མང་པོ་ཅིག་ཆགས་བསྡད་ཡོད་རེད་ད། གལ་སྲིད་ཁོ་ཚོ་ནང་ཁུལ་ལ་ཡ་ཆོལ་ཁ་འདི་འདྲས་ཆགས་འདོད་ཡོད་པ་ཡིན་ན་ཆགས་ཐུབ་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཚོ་ལ་ཡ། Digital Surveillance Camera ཚང་མ་ལ་ཡ། ཨ་ནི་གཅིག་གིས་གཅིག་ལ་ཡ་འདི་ཡོད་ཡོད་རེད་ད། ཁོ་ཚོ་ཁྱོན་ནས་ཁོ་རང་ད་འདི་ལྟ་བ་ནི་ཡ་གྲོལ་ཐུབ་ཡ་འདི་འདྲས་ཡོད་མ་རེད་ད། གཅིག་འདི་ཆགས་ཡོད་རེད། ད་གཉིས་པ་འདི་མི་རབས་རྒན་པ་འདི་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། འདི་གི་ད་ལྟ་བ་འདི་འགྱུར་བ་ཐེབས་ཡ་ཡོད་རེད་ཟེར་ན། ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། འདི་གནད་འགག་ཅིག་བསམ་ང་ཚོ་ཧ་གོ་དགོས་ཀྱི་རེད། གལ་ཆེན་པོ་ཅིག་རེད་བ། ད་འདས་པའི་གི་ལོ་རྒྱུས་ནང་ལ། ད་ད་ལྟ་བར་དུ་ཨ་ནི་Tiananmen Square གི་གནས་ཚུལ་འདི་འདྲས་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ད་ཉེ་ཆར་ང་རང་ཚོ་གི་ཀོ་བིད་ཀྱི་ཨ་ནི་ནད་ཡམས་འདི་རོ། ཏོག་དབྱིབས་ནད་ཡམས་འདི་གི་སྐབས་ལ་ད་རྒྱ་ནག་གི་མི་ཨ་ནི་ལས་ཀ་མེད། ཚོང་མེད། དཀའ་ངལ་ཆེན་པོ་ཆགས་ཡོང་དུས་སྒང་ལ། དེའི་ནང་ནས་ཁོ་ཚོས་ཀྱི་ད་སྒྲིག་གཞི་དེ་དམ་པོ་ཞེ་པོ་ཅིག་ཡོང་དུས་སྒང་ལ། སྔོན་མ་ད་ལྟ་སྔོན་མའི་གི་དཔོན་པོ་གྲོངས་འགྲོ་མཁན་འདི་གི་ཨ་ནི་སྲིད་ཇུས་ཀྱི་འོག་ལ་ད་ལྟའི་འཛིན་བསྡད་དུས་སྒང་ལ། ཨ་ནི་འདི་གི་ཅིག་ག་ལབ་ད། རྐྱེན་ངན་འདི་ལ་ཡ་གྲོགས་ཏོག་ཙམ་ཅིག་ཆགས་ཡོད་པ་འདྲ་བོ་ཅིག་རྣམ་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གཞོན་སྐྱེས་ཚོ་གི་ཤོག་གུ་དཀར་པོ་ལབ་ཡ་འདི་ཨ་ནི་ཅིག་ཐོན་ཡོང་དུས་སྒང་ལ། ཁོ་ཚོའི་གི་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས་སྒང་ལ། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རྒྱུ་མཚན་ག་རེ་ལབ་ན། ཁོ་ཚོའི་གི་ཤོག་གུ་དཀར་པོ་གི་ངོ་རྒོལ་འདི་གི་ནང་ལ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་ལ་རང་དབང་དགོས། དམངས་གཙོ་དགོས་ལབ་ཡ་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་ད་འདི་རོ། འདི་མ་གཏོགས་ཅིག་གི་ད་འདི་རྗེས་ལ་འཇམ་རོ་ད། ད་འདི་གནད་འགག་ཅིག་རེད་རོ། ད་འདིའི་རྗེས་ལ་ཨ་ནི་ཧྥོག་སི་ཀོན་གི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཀམ་པ་ནི་གི་ཨ་ནི་ལས་བྱེད་ཤུགས་ཆེན་པོ་ཞེ་པོ་ཅིག་མ་ཨ་ནི་གནས་དབྱུང་བཏང་བྱས། ཨ་ནི་པེ་ཤག་ག་རེ་ཟེར། གླ་ཕོགས་མ་རག་པ་བྱས། འདི་འདྲའི་གི་དཀའ་ངལ་གྱི་ནང་ལ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རོ། ད་འདི་ངོ་རྒོལ་འདི་དྲག་པོའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་དུས། ད་འདི་དྲག་པོའི་འདི་ཤུགས་ཆེན་པོ་འདི་གི་ངོ་བོ་འདི་ག་རེ་རེད་ལབ་པ་ཡིན་ན། འདི་ཁོང་ཚོ་དཔལ་འབྱོར་དང་འབྲེལ་བ་ཆགས་བསྡད་ཡོད་དུས་སྒང་ལ། འདི་འདྲའི་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་བར་བྱུང་མ་མྱོང་ཡ་ཅིག་བྱུང་ཡོད་རོ། འདི་གཅིག་ཆགས་ཡོད། ད་གཅིག་ཁ་སང་རང་རེད། ཉི་མ་གཉིས་སྔོན་རེད་བ། ངོ་རྒོལ་ཤུགས་ཆེན་པོ་ཅིག་ག་རེ་བྱུང་བ་རེད་ལབ་ན། ཡང་ད་ལྟ་པུ་ལིས་དང་མི་མང་དང་པུ་ལིས་དང་ད་ལྟ་ཕྱི་ལོགས་ལ་ཡང་གཏོར་བཅོམ་བྱེད་ཡ་དང་ངོ་རྒོལ་དྲག་པོ་ཅིག་བྱུང་ཡ་དེ། ཨ་ནི་ད་ལྟ་ Pharmaceutical Company ད་ལྟ་ཏོག་དབྱིབས་ཀྱི་ནད་རིམས་ཀྱི་བརྟག་དཔྱད་བྱེད་ཡ་གི་ཡོ་བྱད་དེ་འདྲས་ཨ་ནི་བཟོ་ས་བཟོ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བ། འདི་ཨ་ནི་ཁོང་ཚོ་གླ་ཆ་སྤྲད་མ་ཐུབ་པ་བྱས། ཨ་ནི་དེ་འདྲས་ཀྱི་ཨ་ནི་ཡང་ལས་བྱེད་པ་མང་པོ་ཅིག་ཤུགས་ཆེན་པོ་ཅིག་མར་གནས་དབྱུང་བཏང་བྱས། དེ་འདྲས་ཀྱི་རྙོག་དྲ་ཤུགས་ཆེན་པོ་ཅིག་ཆགས་འདུག་གང་ལ། ཨ་ནི་ཡང་བསྐྱར་ངོ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ད་གང་ལྟར་ངོ་ལོག་རིམ་པ་གསུམ་ཆགས་ཚར། ད་ ངོ་ལོག་རིམ་པ་གཉིས་འདི་ཨ་ནི་དཔལ་འབྱོར་གྱི་སྒང་ལ་ཆགས་བསྡད་ཡོད་རེད་ད། འདི་གཅིག་རེད། ད་ང་རང་ཚོ་གི་ད་ལྟ་ངོ་ལོག་གསུམ་བྱས་བཞག་རྒྱུ་དེ་ལ་གནད་འགག་དེ་ང་རང་ཚོ་རིམ་པ་དབྱེ་བ་དཔྱད་དགོས་པ་རེད་ད། འདི་གཅིག་རེད་རོ། ད་ཁ་སང་ཐའེ་ཝན་ནས་ཡིན་པ། སྔོན་མ་རྒྱ་མི་ཡིན་པ་ཅིག་ཁོང་རོ། ཁོ་རང་དངོས་གནས་ཀེ་ནེད་ཟེར་གྱི་འདུག་ཧྥང་ཤོང་ཟེར་གྱི། ཁོ་རང་ཚོང་པ་ཆེན་པོ་ཞེ་པོ་ཅིག་རེད་ཤག་ཐའེ་ཝན་ནས་རོ། དེ་མ་ཚད་པ་ཁོ་རང་རའི་ཊར་གྱི་རྩོམ་པ་པོ་ཅིག་རེད་ཤག་རོ། སྐད་གྲགས་ཆེན་པོ་རེད་ཤག་ཁོ་རང་གི་དེབ་ཅིག་སྔོན་མ་བཟོས་པའི་གི་ད་ཁ་སང་རི་ལིས་བྱས་ཚར་ཟེར་ཤག་དེ་དབྱིན་ཇིའི་ནང་ལ་མི་འདུག་ད་ལྟ་ངས་འཚོལ་ཡིན་ཞུ་རྗེས་ཨ་ནི་རྒྱ་ནག་གི་ནང་ལ་རེད་ཤག་རྒྱ་ཡིག་གི་ནང་ལ། ཨ་ནི་ཁོ་རང་གིས་འདི་ནང་ལ་སྡོམ་ག་རེ་རྒྱག་ཡོད་ལབ་ན་ཡིན་ནའི་ཏོག་དབྱིབས་ཀྱི་ནད་ན་ནས་རྗེས་ལ་གནས་ཚུལ་སྒང་ལ་རེད་མི་འདུག་འདི་ཁོ་རང་གི་རྩོམ་འདི་སྔོན་ནས་རེད་ཤག་རོ། ཡིན་ནའི་ད་ཁ་སང་last quarter འདི་2022གི་ཨེན་འདི་ནས་ཚར་ཡིན་ས་རོ། ལོ་2022ཀྱི་མཇུག་མ་འདི་ནས་ཁོ་མཇུག་བསྡོམས་མཇུག་བསྡུས་ཡིན་ས་རེད། ད་དེབ་འདི། ཁོས་ཀྱི་ད་ལྟ་མཁས་དབང་འདི་ཚོ་བགྲོ་གླེང་འདི་གི་ནང་ལོགས་ལ་ཡ་ག་རེ་བཤད་ཀྱི་འདུག་ལབ་ན་དེབ་འདི་གི་ནང་ལོགས་ལ་ཡ། ཨ་ནི་ད་ག་འདྲ་རྒྱ་ནག་འདི་མ་ཟ་ཡ་གི་ཉག་གཅིག་ཡིན་པའི་གི་ཨ་ནི་ཉེན་བརྡ་དང་མ་སོང་ན་ཁོ་རང་གི་ཁ་ཤས་ཅིག་འདི་ནང་ལ་གསལ་བཤད་བྱས་ཤག་གསལ་བཤད་དང་པོ་འདི་ག་རེ་བྱས་འདུག་ལབ་པ་ཡིན་ན། ད་ལོ་གཉིས་ཀྱི་རིང་ལ་ཨ་ནི་བ་ཇེཊ་ལབ་ཡོད་ར། སྔོན་རྩིས་འདི་ནང་ལ་དང་ཨ་ནི་GDP ད་རྒྱ་ནག་གི་ཨེག་སི་པོར་ཊི་ཨིམ་པོར་ཊི་འདི་འདྲ་དཔེ་ཤུགས་ཆེན་པོ་མར་ཟག་ད་ག་ནང་ལྟར་གྱི་ད་མི་མང་གི་ནང་ཁུལ་ལ་ཡ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་པ་བྱས་རོ། ད་འདི་ནས་ནི་གནད་འགག་གཅིག་འདི་ད་ལྟ་བ་ཇེཊ་སྔོན་རྩིས་འདི་རྒྱ་ནག་ནང་ལ་གཅིག་federal central government གཅིག་ཨ་ནི་local government ཆགས་བསྡད་ཡོད་ར། དབུས་གཞུང་དང་མངའ་སྡེ་གཞུང་བྱས་གཉིས་ཆགས་ཀྱི་ཡོད་ར། ད་ལུང་པ་ག་པར་འགྲོ་ནའི་མངའ་སྡེ་ཡོད་ཡོད་ར། ད་མངའ་སྡེ་གཞུང་གི་ཨ་ནི་སྔོན་རྩིས་འདི་འགྲོ་སོང་དང་ཨ་ནི་ཡོང་ཁུངས་དང་ཨ་ནི་འགྲོ་སོང་བྱས་ཡོད་ར། བེད་ཁོ་རང་ཨ་ནི་ཡོང་ཁུངས་དེ་ཁོ་ཚོ་ཊི་རི་ལི་ཡན་11རེད་ཤག་མངའ་སྡེ་གི་སྔོན་རྩིས་ནང་ལ། འགྲོ་སོང་དེ་ཨ་ནི་ཊི་རི་ལི་ཡན་21རེད་ཤག་ད་ཊི་རི་ལི་ཡན་10མར་རྡིབ་ནས་ར། ད་ལོ་གཉིས་ཀྱི་ནང་འདུག་བལྟས་ཡོང་དུས་སྒང་ལ་མངའ་སྡེ་གཞུང་དེ་མར་ཟག་དབུས་གཞུང་དེ་ད་ཡ་ད་central government ལ་དབུས་གཞུང་ལ་ཡ་ཨ་ནི་བ་ཇེཊ་དེ་2021དེ་ག་ཚོད་རེད་འདུག་ལབ་ན། ཡོང་ཁུངས་དེ་ཊི་རི་ལི་ཡན་9རེད་ཤག་འགྲོ་སོང་དེ་ཨ་ནི་ཊི་རི་ལི་ཡན་3དང་ཕྱེད་ཀ་རེད་ཤག་རོ། ད་surplus budget དེ་ཨ་ནི་ཊི་རི་ལི་ཡན་5དང་ཕྱེད་ཀ་རེད་ཤག་བྱེད་དུས་སྒང་ལ་ད་བ་ཇེཊ་ལབ་ན་འདི་འདྲ་འགྲོ་དགོས་ར། ང་ཚོའི་གི་མངའ་སྡེ་ཚང་མ་ལ་ད་ལུང་པ་ག་པར་འགྲོ་ན་མངའ་སྡེ་སོ་སོ་སོ་པེ་ཤག་ཡོད་རེད། ཨ་ནི་པེ་ཤག་འདི་གི་མར་མེ་བུ་ཡ་འདྲ་བོ་འདི་འདྲ་བྱུང་གི་ཡོད་མ་རེད། ད་འདི་འདྲ་བྱུང་ཡ་ཁོ་རང་ཡོད་མ་རེད། ད་མ་བུ་ཉན་ཕར་སེན་ཊྲལ་ལ་ཞུ་དགོས་རེད། ད་དེ་ལ་འདི་འདྲ་ཆགས་བསྡད་ཡོད། ད་རྒྱ་ནག་ལ་དབུས་གཞུང་དང་ཨ་ནི་མངའ་སྡེ་གཞུང་གཉིས་བར་དུ་ལ་འཁོན་འཛིན་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོ་གི་གནད་འགག་འདི་ང་ཚོ་ལ་ད་འདི་རྐྱེན་ངན་གྲོགས་ཆག་ཆགས་ཡ་གི་ཨ་ནི་ཉེན་ཁ་ལ་རེ་བ་ཆེན་པོ་ཅིག་མཐོང་གི་འདུག་ར། འོ་འདི་འདྲའི་གནད་འགག་གི་སྒང་ལ་ད་དཔལ་འབྱོར་སྒང་ལ་རྒྱ་ནག་གི་མི་མང་གི་བསམ་བློ་གི་ནང་ལ་སེམས་ཁམས་ཀྱི་ནང་ལ་དཔལ་འབྱོར་ལབ་ཡ་དེ་གལ་ཆེ་ཤོས་ཅིག་མ་གཏོགས་ཅིག་གི་གཞན་པ་ཁོང་ཚོ་མིག་མཐོང་གི་མི་འདུག་གཞན་པ་ད་ཁོང་ཚོ་རྩིས་ཁོ་རང་མི་འདུག་དཔལ་འབྱོར་པེ་ཤག་ཡོད་ན་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་ཁོང་ཚོས་བཟོས་བཞག་འདུག་བསྐྲུན་ནས། ཨ་ནི་མི་རིགས་རྒན་པ་ནང་ལ་ཡ་ད་དུང་དམིགས་བསལ་གྱི་མི་རིགས་རྒན་པ་འདི་ང་ཚོ་བཀའ་དྲིན་ཆེན་པོ་ཞུ་ཡིན་ད། དམར་ཤོག་འདི་གི་དམར་ཤོག་འདི་གི་ང་ཚོ་ཚང་མ་ད་པེ་ཤག་ལབ་ཡ་འདི་པེ་ཤག་འདི་གི་འདི་འདྲས་བཟོས་རེད་ད་ང་ཚོ་རོ། འོ་འདི་གི་ད་ལྟ་བ་འདི་ཁྱོན་ནས་ཁོ་རང་འགྱུར་བ་ཐེབས་ཡོད་མ་རེད། ད་དཔལ་འབྱོར་སྒང་ལ་འགྱུར་བ་ཐེབས་ན་ཨ་ལོ་རྒྱག་གི་རེད་ད་འདི་ཤེས་ཀྱི་ཡོད་རེད། རག་ཡ་ཁོང་ཚོ་དབུས་གཞུང་འདི་རག་ཡ་ཤུགས་ཆེ་ཤོས་འདི་ག་བ་ནས་རག་གི་ཡོད་རེད་ལབ་པ་ཡིན་ན། འདི་ས་ཆ་བཙོང་ནས་རག་གི་ཡོད་རེད། ཁོང་ཚོ་ས་ཆ་བཙོང་ཉོ་ཚོང་བྱས་ནས་ཨ་ནི་བིལ་ཌིང་རྒྱག་ཡ་དང་འདི་ཚོའི་སྒང་ནས་རག་གི་ཡོད་རེད། འདི་ཚོའི་སྒང་ལ་ལྐོག་ཟ་རུལ་སུངས་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་རྡོག་རྡོག་འདི་ག་རེ་རེད་འདུག་ལབ་ན། དབང་ཆ་འཐབ་རྩོད་འདི་དཔལ་འབྱོར་སྒང་ལ་དབང་ཆ་འཐབ་རྩོད་འདི་ཤུགས་ཆེན་པོ་ཞེ་པོ་ཅིག་ལྟ་བ་དེ་འདུག་ཨ། རྒྱ་ནག་ནང་ལ། ད་ ད་དེ་ཟ་སྟངས་དེ་ག་འདྲ་ཟ་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་དཔལ་འབྱོར་གྱི་ནང་ལ་ད་ལྟ་མངའ་སྡེ་གཞུང་མང་བྱས་འདི་བྱེད་དུས་མངའ་སྡེ་གཞུང་དང་ད་དབུས་གཞུང་བར་དུ་ལ་ད་འཁོན་འཛིན་ཡོང་གི་ཡོད་ཟེར་བ། ཁྱེད་ཚོ་ང་ཚོ་ལ་སེང་ཤན་དགོས་ཡོད་ད། ད་ང་ཚོ་ལ་འདི་སྤྲད་ཤོག་པེ་ཤག་ང་ཚོ་པེ་ཤག་མི་འདུག་དབུས་གཞུང་གིས་ག་རེ་ལབ་དགོས་རེད། མངའ་སྡེ་གཞུང་ལ། ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་བཟོ་ཐུབ་པ་བྱས། ང་ཚོ་འདི་ནས་ནི་ཚང་མ་ཞུ་ཐུབ་ཡས་དང་སྤྲད་ཐུབ་ཡས་དང་ཁྱེད་ཚོས་ཞུ་བ་ཚང་མ་སྤྲད་ཐུབ་ཡས་དེ་ཡོད་མ་རེད། ཁྱེད་ཚོས་བྱེད་ལབ་ནས་ཁོ་ཚོ་མར་བཀག་ཁོ་ཚོ་ཡར་ད་ཅིག་རྙོག་དྲ་འདི་འདྲས་ཅིག་ཡོང་བསྡད་པའི་སྐབས་ལ་ད་ལྟ་རྙོག་དྲ་ཆེན་པོ་ཅིག་ནང་ཁུལ་ལ་འདི་པེ་ཤག་སྒང་ལ་ཆགས་བསྡད་འདུག་དཔལ་འབྱོར་སྒང་ལ། ད་ཆགས་པའི་སྐབས་ལ་རེད་བ། ད་ལྟ་ག་རེ་ཆགས་ཀྱི་འདུག་ལབ་ན་གནད་འགག་དེ་ཁོ་ཚོ་གིས་ཞེ་དྲག་ཅིག་ཧ་མ་གོ་བ་བྱས། ད་local government གིས་ག་ལབ་དགོས་རེད། Who cares? ག་རེ་བྱེད་ན་བྱེད་ལབ་དགོས་རེད། ད་ཁོ་ཚོ་ཨོར་ཏོམ་བརྩི་གི་ཡོད་རེད་ད། ག་རེ་ཟེར་ན་འུ་ཐུག་ནས་ད་central གིས་པེ་ཤག་འདི་སྤྲད་ཀྱི་ཡོད་མ་རེད། ཁོ་ཚོ་སེང་ཤན་ཚང་མ་སྤྲད་ཐུབ་ཀྱི་ཡོད་མ་རེད། དེའི་འགྲོ་སོང་དུས་ཧང་སང་ཡས་ཀྱི་ཆེན་པོ་བྱེད་དུས་ཊི་རི་ལི་ཡན་10མར་ཐིབས་བསྡད་ཡོད་རེད། ད་གང་ལྟར་GDP ནང་རྩིས་རྒྱག་པ་ཡིན་ན་ཨ་ནི་འདུག་སེ་མར་རོབ་རྩིས་རྒྱག་ཡོང་དུས་next ལོ་རྗེས་མ་དེ་ལ་ཡ་ཨ་ནི་མི་རེ་རེ་ལ་ཡ་ཨ་ནི་ད་RBM RMB ལ་ཡོད་རེད་བ། ཡོན་ནང་ལ་བྱས་པ་ཡིན་ན་ཌོ་ལར་ནང་ཕབ་པ་ཡིན་ན་མི་རེ་རེ་ལ་འདུག་སེ་རོབ་རྩིས་རྒྱག་ཡོང་དུས་སྒང་ལ་སྟོང་ཕྲག་བདུན་དང་བརྒྱད་བར་དུ་གི་བུ་ལོན་ཆགས་འགྲོ་གི་འདུག་མི་རེ་རེར་ད་ནང་མི་ལ་མ་རེད་ད་མི་རེ་རེ་ལ། ཨ་ནི་རྒྱ་ནག་ནང་ལ་1.7 billion ཡོད་རེད། བསམ་བློ་བཏང་ད། རྒྱ་ནག་འདི་ག་ཙམ་གྱི་དཔལ་འབྱོར་ཟག་འགྲོ་གི་རེད། ད་ད་ལྟ་local government འདི་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ད་ག་འདྲ། རྡོག་རྡོག་འདི་འདི་རེད། ད་རྙོག་དྲ་འདི་crisis ག་འདྲ་ཆགས་ཀྱི་རེད་ལབ་ན་རྙོག་དྲ་འདི་རེད་བ། གལ་ཏེ། Local government གིས་ག་རེ་བྱེད་ཀྱི་ཡོད་རེད། སྨན་ཁང་ལྟ་གི་ཡོད་རེད། ད་དེ་ནས་སློབ་གྲྭ་ལྟ་གི་ཡོད་རེད། ཨོ་དེ་ནས་ནི་ཨ་ནི་ག་ལ། Local bus train ད་མང་པོ་ཅིག་ཡོད་བ། ད་ང་རང་ཚོ་གི་མངའ་སྡེའི་ནང་གི་ད་ཡོད་བསྡད་པ་གི་འགྲོ་གྲོན་ཨ་ནི་པུ་ལིས་ཚང་མར་པེ་ཤ་བཏང་གི་ཡོད་རེད་བ། འགྲོ་སོང་བཏང་གི་ཡོད་རེད་བ། ད་གཞུང་མང་པུ་ལིས་དེ་ཚོ་པེ་ཤ་སྤྲད་ཡོད་མ་རེད་བ། པུ་ལིས་དེ་ཚོ་ལས་ཀ་བྱེད་ཀྱི་མ་རེད་བ། གཞུང་དོན་དག་པེ་ཤ་མ་སྤྲད་ན་ཁོང་ཚོ་ཐོན་འགྲོ་རོགས། ཨ་ནི་སློབ་གྲྭ་ཁག་སྒོ་བརྒྱབ། སྨན་ཁང་ཁག་སྒོ་བརྒྱབ་ན་མི་མང་ག་པར་འགྲོ་གས། ད་འདི་གི་crisis འདི་ཁོང་ཚོ་གི་ད་ལྟ་ཨ་ནི་རྙོག་དྲ་ཆེན་པོ་ད་འདི་ནས་ནི་མར་གས་ཀྱི་རེད་ལབ་དགོས། གང་ལྟར་མངའ་སྡེ་གཞུང་འདི་ང་ཚོ་གི་building གི་foundation རེད་ད། རྩིག་གཞི་ཅིག་རེད། Building མཐོ་པོ་ཅིག་ཡོད་ན་རྩིག་གཞི་འདི་མར་ཟག་སོང་ན་ད་ག་ཚོད་མོ་ག་ཚོད་ཡག་པོ་ཡོད་ན་ཁོ་ཚང་མ་ལུག་ཡ་རེད་མ་གཏོགས་ཅིག་གི་ཡོད་མ་རེད་ཞེས་བྱས། ད་ལྟ་ཁེ་ནེད་ཀྱི་ཨིན་ཇི་ནང་ལ་ཁོ་རང་མིང་ལ་ཁེ་ནེད་ལབ་ཡོད་རེད་བ། ཨིན་ཇི་གི་མིང་ཡིན་ན་ཁོ་རང་མིང་ཕོང་ཤོང་རེད་ཤག་ཁོ་རང་གི་འདི་སྡོམ་རྩིས་དེ་ཚོ་དཔེ་མ་སྲིད་ཀྱི་most relevant ངས་མཐོང་སོང་ར། འདི་གི་ངས་ཀྱི་ཨ་ནི་ད་ལྟ་budget དང་འདི་གི་སྒང་ལ་ངས་ཀྱི་ཞིབ་འཇུག་བྱེད་དུས་སྒང་ལ་འོ་འདི་འདྲ་ཊི་རི་ལི་ཡན་འདི་ག་ཅིག་གྱོང་རག་འདུག་ཊི་རི་ལི་ཡན་10ཅིག་གྱོང་རག་ཚར་ཤག་འདི་ཚོ་ཚང་མ་ངས་backtrack བྱས་ནས་བལྟས་ཡིན་པ། རྒྱ་ནག་གི་སྔོན་རྩིས་དེ་ག་འདྲ་འགྲོ་ཡོད་མེད་ན་ནིང་ལོ་གི་རོ། འདི་འདྲ་བལྟས་ཡོང་དུས་སྒང་ལ་ཊི་རི་ལི་ཡན་10དེ་འདྲ་ཆགས་འདུག་དཔེ་ཁོ་རང་ཧང་སང་ཡ་ཁོ་རང་ད། རྒྱ་ནག་གི་ནང་ལ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་གཅིག་ཏོག་དབྱིབས་ནད་ཡམས་འདི་སྒང་ལ་དཀའ་ངལ་གཅིག་ཆགས་བསྡད་ཡོད་ར། ད་ལྟ་ཞེ་པོ་ཅིག་མི་ཕོན་ཆེན་པོ་ཞེ་པོ་ཅིག་ན་ཤི་གི་ཡོད་རེད། འདི་གཅིག་བྱས། ད་དེ་ནས་ནི་ད་དུང་རྐྱེན་ངན་གཅིག་ག་རེ་ཡོད་རེད་ལབ་ན། ད་ལྟ་ཉེ་ཆར་ད་ལྟ་མཁས་དབང་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་ན། ད་རྒྱ་ནག་གི་ནང་ལ་ཨ་ནི་ལོ་རྒན་པ་མང་དྲགས། སྤུ་གུ་མེད་ནས་གཞོན་སྐྱེས་མེད་ནས་ད་སྤུ་གུ་ཆུང་ཆུང་མེད་པ་བྱས། ཁོང་ཚོ་སྔོན་མ་one child policy ཆགས་བསྡད་ར། སྤུ་གུ་གཅིག་གི་དེ་policy ད་ཁོང་ཚོ་གི་ཨ་ཆེ་འུ་ཐུག་ནས་ད་འདི་བཟོ་སྐྲུན་བྱེད་ཡ་ཡོད་མ་རེད་ད། ད་འདི་ལོ་10་10ནས་འདི་བྱེད་དགོས་ར། ཁོང་ཚོས་ཀྱི་ཅིག་འཆར་གཞི་དང་འཆར་སྣང་དེ་ཚོ་ལོ་10་10་10ཆགས་ཀྱི་ཡོད་ར། སྤྱི་བཏང་གི་འགྲོ་སྟངས་བྱས་ན། ད་གཞུག་མ་ཡོད་མ་རེད། ད་ཁོང་ཚོ་ལ་མི་ཡོད་མ་རེད། ད་supply འདི་ཡོད་མ་རེད། supplier ཡོད་མ་རེད། ད་ཁོང་ཚོ་ལ་བཟོ་གྲྭ་ག་ཚད་བསྐྲུན་ན་རེད། འདི་བྱས་ན་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད། ད་རྒན་གོག་མང་ང་བྱས་སྤུ་གུ་མེད་པ། ད་རྒྱ་ནག་ནང་སྤུ་གུ་མེད་ནས་དཀའ་ངལ་ཆགས་བསྡད་ཡོད་ད་ད་ལྟ། འོ་འདི་འདྲའི་གི་དཀའ་ངལ་ཅིག་བྱེད་དུས་ད་ང་ཚོས་ཀྱི་ག་རེ་སྡོམ་རྒྱག་དགོས་མཐོང་གི་འདུག་ལབ་ན། སྡོམ་རྒྱག་ཡ་འདི་རྒྱ་ནག་ཟ་ཡ་འདི་དཔལ་འབྱོར་མར་ཟག་ན་རྒྱ་ནག་མགོ་རྟིང་ལོག་ཡ་གི་ད་རེ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་ང་ཚོས་ཀྱི་ཅིག་ཐབས་ཤེས་ག་རེ་མོ་ག་རེ་བྱས་ན་རྒྱ་ནག་འདི་ང་ཚོ་བོད་པ་འདི་བོད་རང་བཙན་སྤྲད་ཡ་འདྲ་བོ་དང་དབུ་མའི་ལམ་གྱི་ཅིག་ཐབས་ལམ་འདྲ་བོ་ཅིག་བྱས་པ་ཡིན་ན། རྒྱ་ནག་གི་ ད་འདི་འདྲའི་སྒང་ལ་སྲིད་ཇུས་སྒང་ལ་ལྟ་ཡོང་དུས་སྒང་ལ་རེད་བ། ཁོང་ཚོའི་གི་བྱེད་སྟངས་ཀྱི་བྱེད་པའི་གི་བརྒྱུད་རིམ་ལྟ་དང་བྱེད་སྟངས་བརྒྱུད་རིམ་བྱེད་སྟངས་ནང་ལྟ་དང་རེད་བ། ཨ་ནི་ད་ག་ནང་ལྟ་གི་དམར་ཤོག་གི་ལྟ་བ་ལྟ་གྲུབ་དེ་ཚོ་དཔེ་མ་སྲིད་ཀྱི་ད་ཧང་སང་ཡས་ཀྱི་ག་ལོག་ད་འགྱུར་བ་མེད་ཡས་འགྱུར་བ་ཐེབས་ཡས་མེད་རྒྱུ་འདི་འདྲའི་གི་ཁོང་ཚོ་གི་ནག་པོ་ཅིག་མི་ཚེ་ཁོ་རང་དེ་འདྲའི་ཁོ་རང་ནག་པོ་བཟོས་ཤེས་འདུག་ད་ཞི་ཅིན་ཕིང་འདྲ་བོ་བྱས་ན་དཔེར་ན། སྔོན་གྱི་ཁོ་རང་གི་ཊརམ་དང་པོ་འདི་ལ་ཡ་ག་རེ་བྱས་ཡོད་རེད་ལབ་ན། ཁོས་ཀྱི་རྒྱ་ནག་ནང་ལ་མི་ཆེན་པོ་ཚང་མ་ལ་དགྲ་བཟོས་ཚར། དངོས་གནས་བྱས་ན་ད་ཁོ་ད་རེས་འདི་ལ་ད་མྱང་དགོས་ཡོད་རེད་བ། ད་མྱང་ཐུབ་ཀྱི་མི་འདུག་དམར་ཤོག་གི་ལྟ་བ་འདི་དེ་གུས་ཀྱི་མཁྲེགས་པོ་རེད་ད། ཕར་ཕྱོགས་མ་དགའ་མཁན་ག་ཚད་ཡོད་ན་ཀྱི་ཀུ་ཀྱོག་ཁོ་རང་རྒྱག་ཐུབ་ཀྱི་མི་འདུག་ཁོས་ག་ཅི་ད་འདོད་བྱེད་བཅུག་བྱེད་ད་རང་ཁོ་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་མི་ཚོང་པ་ཆེན་པོ་སྐད་གྲགས་ཆེན་པོ་གཞུང་ནང་ལ་གཞུང་གི་མི་དཔོན་པོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཁོས་ལྐོག་ཟ་རུལ་སུངས་ཟིན་ནས་བཙོན་ཁང་བཏགས་ས་ལ་བཏགས་བསད་ས་ལ་བསད། བོར་བརླག་ག་རེ་གཏོར་བརླག་ག་རེ་བྱེད་ཀྱི་ཡོད་ན་ཚང་མ་བྱས་ནས་ད་ད་ལྟ་ཁོ་ལ་ག་རེ་བྱས་བྱེད་ཐུབ་ཡོད་མ་རེད། ད་ཁ་སང་ཏོག་དབྱིབས་ཀྱི་འདི་སྐབས་ལ་རྙོག་དྲ་འདི་སྐབས་ལ་ཞི་ཅིན་ཕིང་ཕུད་དགོས་ཡོད་ལབ་ནས་ད་འདྲ་མི་འདྲ་ཅིག་ཐོན་ཡོད་རེད་མ་གཏོགས་ཅིག་གི་ཁ་ནས་གལ་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་དེ་གུས་ཀྱི་ད་མཁྲེགས་པོ་ཁོང་ཚོ་གི་དེ་འདྲ་བཟོས་ཤག་མི་རེ་ངོ་རེ་ནས་རོ་འགྱུར་བ་བཏང་ཡ་མེད་རྒྱུ་སེམས་པ་དེ་འདྲ་བཟོས་ཤག་གང་ཡིན་ཟེར་ན་ཁོང་ཚོ་ལ་སེན་སར་ཚང་མ་གི་ཀམ་པུ་ཊར་རའིཛ་སེན་སར་བྱས་ཤག་ཚང་མ་ཐར་ས་ཡོད་མ་རེད། མ་བིན་ཅིག་ཁུ་ཁུ་སིང་སིང་བྱེད་ས་ཡོད་མ་རེད། ད་ཚང་མ་ཁ་མཐུན་བྱེད་ས་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན། དམར་ཤོག་ལྟ་བ་འདི་འདྲའི་ཤུགས་ཆེན་པོ་རེད་བ། ད་ང་ཚོའི་གི་རེད་བ། ད་ཁྲིམས་ཀྱི་ཐོག་ནས་འགྲོ་ནས་United Nation བརྒྱུད་ནས་ཁྲིམས་ཀྱི་ཐོག་ནས་ད་རྩོད་པ་བྱས་ན་མ་གཏོགས་ཅིག་གི་རེད་བ། གཞན་པ་ཐབས་ཤེས་གང་ཡང་ད་ཡུ་གུ་ཙུ་རུ་ག་ཚད་བྱས་ན་ཕལ་ཆེར་ཕལ་ཆེར་ཁག་པོ་ཞེ་པོ་ཅིག་ཆགས་བསྡད་རེད། འཛམ་བུ་གླིང་གིས་ང་ཚོ་ལ་རོགས་པ་བྱེད་ཀྱི་རེད་པས་ཟེར་ན་བྱེད་ཐག་ཆོད་བྱེད་ཀྱི་མ་རེད། བརྒྱ་ཆ་100་ནས་100་ག་ཅིན་བྱེད་ཀྱི་མ་རེད་ལབ་ན། ལུང་པ་སོ་སོ་ལུང་པ་འདི་ལ་དཔོན་པོ་འདི་ཚོ་སོ་སོ་ལ་འགན་ཅིག་ཡོད་རེད། ག་རེ་ཡོད་རེད། ངེད་ཀྱི་བསྡད་པའི་སྐབས་ལ། ངེད་ཀྱི་ཞབས་ཕྱི་ཞུ་བའི་སྐབས་ལ་ངེད་ཀྱི་པེ་ཤག་བཟོ་དགོས་ཡོད། པེ་ཤག་མ་བཟོས་ན་ང་མི་མང་བསྡད་བཅུག་གི་མ་རེད། ང་རང་ཡིན་ནའི་ལས་ཀ་བྱེད་ན་ལས་ཀ་ནས་ཕུད་ཀྱི་རེད་ལབ་ནས། དེའི་གི་སེམས་ཀྱི་དངངས་སྐྲག་ལ་དང་ད་སོ་སོ་གི་སེམས་ནང་ལ་སེམས་ཤུགས་འདི་འདི་འདྲས་ཅིག་བཅངས་ཡོད་དུས་ག་ལ་རྒྱ་ནག་ལ་དཔེ་ལས་དྲག་གི་རེད་མ་གཏོགས་ཅིག་གི་གཞན་པ་ནམ་ཡང་ད་གང་ལྟར་འགྱུར་བ་ཐེབས་ཡ་ཡོད་མ་རེད། ལྐོག་ཟ་རུལ་སུངས་འགྲོ་བསྡད་ཀྱི་རེད། འོ་ཡ་ད་ང་ཚོ་གི་ད་ཅིག་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་འདི་འདྲའི་སྒང་ལ་ཏོག་ཙམ་བཤད་ཀྱི་རེད། དེ་འགྲོ་གི་རེད། ཡང་འདི་འགྲོ་གི་རེད་ལབ་ཀྱི་རེད། འགྲོ་གི་རེད་ལབ་ཀྱི་རེད། ཡིན་ནའི་ང་ཚོ་United Nation ལ་བཤད་བྱེད་ཡ་དེ། འདི་གི་ང་ཚོ་ཇུས་སྟོན་དགོས་རེད། སི་ཊ་རེ་ཊི་ཇི་སྟོན་དགོས་རེད། United Nation ནང་ལ་ག་འདྲས་སྐྱོ་གི་འདུག་རྒྱ་ནག་གི་United Nation ནི་མ་ད་ལྟ་ལྟེ་བ་ཅིག་ཆགས་བསྡད་ར་བོས། འདི་མ་ག་འདྲས་སྤེལ་དགོས་འདུག་འདི་འདྲའི་སྒང་ན་མ་རྩ་བ་ག་ལེ་ག་ལེ་ག་ལེ་རྩ་བ་ལ་ཚ་ཤོད་མ་ཐུབ་པ་ཡིན་ན། རྩ་བ་མ་རུལ་ན་སྡོང་པོ་འདི་ཁོ་སྡོང་པོ་ཡལ་ག་ག་ཚད་བཅག་ན་ཡང་ཁོ་སྐྱེ་བསྡད་ཀྱི་རེད། འདི་དང་གཅིག་པ་གཅིག་རྐྱང་རེད། འོ་དེ་ནས་མཐའ་མ་འདི་ངེད་ཀྱི་སྡོམ་འདི་འདི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།